ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དེ་བདེ་ཆེན་དང་བདེ་ཆེན་ཁ་བརྡ་ནང་ལོགས་ལ་གོ་ཁྲེལ་སྐོར་ལ་འགྲེལ་བཤད་དང་གསར་འགྱུར་བཤད་དགོས་བསམ་སོང་། ཨ་ནི་ངའི་མིང་བདེ་ཆེན་ཡིན། ཨ་ནི་ད་རིང་ངའི་རོགས་པ་བདེ་ཆེན་ཁོ་རང་སླེབས་ཐུབ་མ་སོང་། དུས་ཚོད་མ་ཁོམ་བྱས། ཨ་ནི་བརྙན་ཐུང་འདི་ནང་ལ་ནི་ང་རང་ཐོག་ནས་དེ་གསར་འགྱུར་དང་ཨ་ནི་དཔྱད་པ་བྱེད་ཀྱི་སྐོར་ལ་འགྲེལ་བཤད་ཁ་ཤས་ཡོད། ཨ་ནི་དེ་ཞུ་བྱེད་ཀྱི་ཡིན། ཨ་ནི་ད་དང་པོ་ཊེ་རིཕ་ལབ་དེ་ག་རེ་རེད་དེ་སྐོར་ལ་སྐད་ཆ་བཤད་པ་དང་ར། ཨ་ནི་ཊེ་རིཕ་ལབ་ན་དེ་ད་མང་ཆེ་ཧ་གོ་ཡོད་ཀྱི་རེད། རྒྱལ་ཁབ་གཅིག་གིས་ཨ་ནི་རྒྱལ་ཁབ་ཕྱི་ལོགས་ནས་ཨ་ནི་སོ་སོ་རྒྱལ་ཁབ་ནང་ལོགས་ལ་ཅ་ལག་འདྲ་བོ་དང་ཚོང་འབྲེལ་གྱི་ད་ག་རེ་ཡིན་ནའི་ཅ་ལག་འཁྱེར་འོང་དུས་ཨ་ནི་ཁྲལ་ཅིག་རྒྱག་གི་འདུག་ཨ་ནི་དེ་ལ་ཊེ་རིཕ་ལབ་ཀྱི་འདུག་ད་ཚོང་འབྲེལ་གྱི་ཁྲལ་འདྲ་བོ་རེད། ཡིན་ནའི་ཚིག་ཐ་སྙད་ཁ་ཤས་ཅིག་ཡོད་ས་རེད། ཤོག་སྒམ་ལབ་དེ་འདྲ་ཤོག་སྒམ་ལབ་ཅིག་འདུག་ཨ་ནི་སྒོ་ཁྲལ་ལབ་ཅིག་འདུག་ཨ་ནི་ཤེས་རིག་ལས་ཁུངས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ད་ཚེ་ག་ལ་ཐ་སྙད་ཚན་པ་ལབ་རེད། ད་ཁོང་ཚོའི་གི་ཚིག་ཅིག་སྒོ་ཁྲལ་ལབ་དེ་འགྲེལ་བཤད་མར་བཏོན་བཞག་པ། ཨ་ནི་མཉམ་དུ་གསར་འགྱུར་བརྒྱུད་ལམ་ཁག་མང་ཆེ་གིས་སྒོ་ཁྲལ་བེད་སྤྱོད་བཏང་གི་འདུག་ཨ་ནི་སྤྱིར་བཏང་ད་ལྟ་སྒོ་ཁྲལ་དམིགས་བསལ་ད་ལྟ་ཊེ་རིཕ་དེ་འགོ་ཚུགས་ས་དེ་སྲིད་འཛིན་གསར་པའི་གི་ད་ལྟ་མེག་སི་ཀོ་དང་ཁེ་ན་ཌ་ལ་ཨ་ནི་སྒོ་ཁྲལ་ཕོག་བཞག་ལབ་ནས་སྒོ་ཁྲལ་བརྒྱབ་སོང་། ཨ་ནི་ད་ལྟ་གི་རྒྱབ་མཐོང་ཐོག་ད་ལྟ་མེག་སི་ཀོ་གི་ས་མཚམས་དང་ཨ་རི་ཁེ་ན་ཌ་ལ་ད་ཅ་ལག་ཨ་རི་ཕྱི་ལོགས་ཅ་ལག་ཨ་རི་ནང་ལ་སླེབས་དུས་ཚང་མ་ལ་ཁྲལ་ཕོག་གི་རེད། ཨ་ནི་སྒོ་ཁྲལ་ཕོག་གི་རེད། ཨ་ནི་སྤྱིར་བཏང་ཊེ་རིཕ་སྐོར་ལ་ངེད་ཀྱིས་འགྲེལ་བཤད་ཅིག་རྒྱག་ན་བསམ་སོང་། ད་མིག་དཔེ་ཅིག་བཞག་ནས་སྤྱིར་བཏང་ད་ལྟ་ད་དུག་ལོག་ད་ལྟ་ཇིན་འདྲ་ཅིག་དཔེ་བཞག་པ་ཡིན་ན། ཨ་ནི་རྒྱ་ནག་ལ་ཇིན་དེ་བཟོས་རེད། རྒྱ་ནག་ཀམ་པ་ནི་ཅིག་གིས་བཟོས་ནས་ད་འགྲོ་སོང་ད་མི་གླ་གླ་ཆ་དང་ཨ་ནི་ཅ་ལག་དང་འཛེམ་ལག་དང་ཚང་མ་བརྩིས་ནས་སྒོར་མོ་10་འགྲོ་བ་ཆ་ཞིག་ཨ་ནི་འདི་སྒང་ལ་སྒོ་ཁྲལ་ལབ་ནས་ཊེ་རིཕ་11%་ཕོག་པ་ཡིན་ན། ཨ་ནི་སྒོར་མོ་11་ཆགས་སོང་། ད་ཅ་ལག་དེ་གོང་ཆེ་རུ་འགྲོ་ར་བ། སྒོར་མོ་11་འགྲོ་དུས་ཨ་ནི་ད་ཁེ་བཟང་ཅིག་ཡོད་ར། ཁེ་བཟང་དེ་ད་ཕལ་ཆེར་ཅ་ལག་ག་ཚོད་སྒོར་མོ་ག་ཚོད་བཙོང་བའི་དེ་གི་ཨ་ནི་ཁེ་བཟང་རག་ར། ད་སྒོར་མོ་ཡན་ད་སྒོར་མོ་10་འགྲོ་གི་རེད། ཡིན་ནའི་ད་སྒོར་མོ་11་ཆགས་ར། ད་ཁྲལ་དེ་ཨ་ནི་བཙོང་ཡ་དེ་སྒོར་མོ་20་བཙོང་ར། ཨ་ནི་ད་ཁེ་བཟང་དེ་སྒོར་མོ་9་རེད། ཡན་ད་སྒོར་མོ་10་ཁེ་བཟང་རག་གི་རེད་ད། ཨ་ནི་ཡིན་ནའི་ད་རག་གི་རེད་དེ་ཡིན་ནའི་ད་ཁྲལ་དེ་གི་ཐོག་ནས་སྒོར་མོ་10་གི་ཁེ་བཟང་དེ་སྒོར་མོ་9་ཆགས་རེད། ཨ་ནི་སྒོར་མོ་1་དེ་ད་སུ་ལ་རག་གི་རེད་ལབ་དེ་སྐད་ཆ་བྱས་པ་རེད་ད། གཅིག་དེ་སྤྱིར་བཏང་ཨ་རི་གཞུང་གི་ད་ཡོང་ཁུངས་ལ་ནི་རེ་ཝེ་ནིའུ་བང་མཛོད་ནང་འགྲོ་གི་རེད་བ། ཨ་ནི་མཚམས་མཚམས་སྒོར་མོ་1་དེ་ཐོལ་པ་དེ་ད་ང་ཇིན་བཙོང་གི་རེད་ན། ཡན་དུ་སྒོར་མོ་19་བཙོང་གི་རེད་ན། ད་སྒོར་མོ་20་བཙོང་རེད། ཨ་ནི་སྒོར་མོ་1་དེ་ཡན་དུ་མི་ཅ་ལག་ཉོ་མཁན་དེ་སྤྲད་དགོས་རེད་བ། མཚམས་མཚམས་ག་རེ་བྱེད་ཀྱི་རེད་ལབ་ན། ཚོང་པ་དེ་ཚོ་ཁ་ཤས་ཀྱིས་སྒོར་མོ་19་རང་ཆ་བཞག་ཨ་ནི་སྒོར་མོ་1་དེ་ཚོང་པ་རང་གིས་ད་འགྲོ་སོང་བཏང་བྱས་ཁྲལ་དེ་སྤྲད་དགོས། ད་འདི་ལྟ་ཡ་ད། ཡིན་ནའི་མང་ཆེ་ག་ལབ་ལབ་ན་ད་ཊེ་རིཕ་ལབ་དེ་གི་སྒོ་ཁྲལ་དེ་གི་ཁྲལ་དེ་ཨ་རི་གཞུང་ལ་རག་གི་རེད་དེ་ཡིན་ནའི་སྤྲད་མཁན་དེ་མི་དཀྱུས་མ་ཅ་ལག་ཉོ་མཁན་དེ་ཚོ་གི་ཁོང་ཚོ་ལ་ད་གྱོང་ལབ་ནས་ད་ཁོང་ཚོ་གི་ཁྲལ་དེ་སྤྲད་དགོས་རེད་ལབ་དགོས་རེད། ཨ་ནི་ད་ཁྲལ་དེ་སྒྲུང་དེ་རིང་པོ་ཡོད་རེད། ད་ཡིན་ད་2018་ད་ལྟ་སྲིད་འཛིན་ཊྲམ་ལས་ཐོག་སྲིད་འཛིན་ཊྲམ་ཁོ་རང་སྲིད་འཛིན་དང་པོའི་སྐབས་ལ་ཨ་ནི་རྒྱ་ནག་ལ་ཁྲལ་ཤུགས་ཆེན་པོ་རྒྱག་ཡོད་རེད་ལབ་ནས་རེད། རྒྱ་ནག་ཤུགས་ཁྲལ་མང་པོ་ཕོག་ཡོད་རེད། ཕོག་ཡ་བཟོ་ཡོད་རེད། ཨ་ནི་འདི་བྷའི་ཌེན་སྐབས་ལ་ཨ་ནི་ཁྲལ་དེ་ཚོ་མང་ཆེ་ཉར་ཡོད་རེད། ཨ་ནི་ད་ད་ལྟ་སྲིད་འཛིན་ཊྲམ་ལས་ཐོག་སྲིད་འཛིན་ད་སྲིད་འཛིན་ད་ལོ་གཉིས་པ་ཆགས་དུས་ཁོ་རང་གིས་དང་པོ་ག་རེ་སྐད་ཆ་ཞིག་འགོ་ཚུགས་ཟེར་ན། སྤྱི་ཟླ་2་པའི་ཏ་རིག་1་ནས་ཚེས་1་ལ་བར་ད་2་པའི་1་། སྤྱི་ཟླ་དང་པོའི་ཚེས་20་ལ་ཁོ་རང་སྲིད་འཛིན་ད་ལས་ཀ་འགོ་ཚུགས་དུས། དམ་འབུལ་གྱི་གསལ་བསྒྲགས་ཚར་ནས། ཨ་ནི་སྤྱི་ཟླ་2་པའི་ཚེས་1་ལ་ཨ་ནི་མེག་སི་ཀོ་ཁེ་ན་ཌ་ཨ་ནི་རྒྱ་ནག་ལ་དམིགས་བསལ་གྱི་10%་ག་ལ་སྒོ་ཁྲལ་ཕོག་ཡ་བཟོ་གི་ཡོད་ལ། གང་ཡིན་ཟེར་ན། ད་དེ་ཕྱོགས་གཅིག་ནས་ཁ་ཤས་ག་ལབ་ན་ཊམ་གྱི་དེ་negotiation tactic ལབ་ཡོད་པ། ཁོ་རང་གི་དེ་warning ལབ་པ་རེད། ད་ནུས་ཤུགས་དེ་གི་ནུས་ཤུགས་སྒོ་ཁྲལ་གྱི་ནུས་ཤུགས་ཐོག་ནས་ཁོ་རང་གི་ལུང་པ་རྒྱལ་ཁབ་དེ་ཚོ་གསུམ་གྱི་ཁོ་རང་ལ་དགོས་ཡ་དེ་ག་ལབ་རེད། ད་དམིགས་ཡུལ་ལས་དེ་ག་རེ་ལབ་ན་ས་མཚམས་དམ་རུ་བཏང་ཡ། ས་མཚམས་དེ་ཡར་རྒྱས་བཏང་ཡ། ཨ་ནི་fentanyl སྨན་དེ་དེ་རྒྱ་ནག་དང་ཁེ་ན་ཌ་མེག་སི་ཀོ་གི་ད་ངན་ཐག་drugs དེ་སྐོར་ལ་དེ་སྐུ་སྲུང་བ་དང་དེ་ཚོ་གིས་ད་དོ་སྣང་མང་བ་བྱས་ཆེད་དུ་ཨ་ནི་ཁོ་རང་གི་ནུས་ཤུགས་དེ་བེད་སྤྱོད་བཏང་སྐོར་ལབ་དགོས་རེད། ད་སྒོ་ཁྲལ་tariff གི་ད་མང་ཆེ་ག་ལབ་ན་དེ་མཉམ་དུ་དེ་སུ་གནས་སྐབས་རིང་ལ་རེད། ད་རྒྱུན་རིང་པོ་དེ་གནས་ཀྱི་མ་རེད་ལབ་དགོས་རེད། བྱས་ཙང་ཨ་ནི་དེ་གི་ཁ་ཡོད་ལག་ཡོད་ཀྱི་མེག་སི་ཀོ་གི་དམག་མི་མང་བ་བཏང་ཤག་ད་ང་ཚོ་ཧ་གོ་ཡ་ལ་མེག་སི་ཀོ་གཞུང་གི་ཁྲི་1ལྷག་ད་དམག་མི་ཁྲི་1ལྷག་ས་མཚམས་ལ་བཏང་། ཨ་ནི་ཁེ་ན་ཌ་གི་ནས་ཁོ་རང་ཚོ་གི་ད་ཨ་རི་གི་བྱང་ཕྱོགས་ལ་ས་མཚམས་དེ་ད་ག་ལབ་དགོས་རེད། བསམ་བློ་བཏང་གི་ཡིན་ལབ་རེད། ཁོང་ཚོ་གིས་གསལ་བསྒྲགས་བྱས་ཡོད་རེད། ཨ་ནི་རྒྱ་ནག་གི་ཐོག་ནས་fentanyl ལ་ཞེ་དྲག་དམིགས་བསལ་གོ་ཡ་མི་འདུག་སྟེ། ཡིན་ནའི་ཁོ་ག་ལབ་ད་བརྡ་ལན་བཏང་ཐུབ་རེད། ད་ད་ལྟ་ཊམ་གྱིས་ཡོད་རེད་བ། དེའི་སྐོར་ལ་ལབ་དུས་ད་དམིགས་བསལ་གྱི་ད་ལྟ་tariff གི་trade war ལབ་དགོས་རེད། ད་སྒོ་ཁྲལ་གྱི་དམག་དེ་འགོ་བཙུགས་དུས་ཨ་ནི་མེག་སི་ཀོ་དང་ཁེ་ན་ཌ་ཁོ་རང་གཉིས་ཀྱི་ད་ཕར་ཚུར་ཁྲལ་ཕོག་པ་ནང་བཞིན་ཕར་ཁྲལ་ཉེས་པ་བཏང་གི་ཡིན་ལབ་ཡོད་རེད་བ། ཨ་ནི་ད་ལྟ་མང་ཆེ་ཧ་གོ་ཡོད་རེད། ཁ་ཤས་ཁེ་ན་ཌ་ནས་ད་ལྟ་ཨལ་བར་ཊ་ས་ཆ་ཅིག་ཡོད་རེད། ད་ལྟ་རི་ས་ཆ་ཅིག་ཡོད་རེད། ད་ལྟ་དམིགས་བསལ་ད་ལྟ་དེའི་ས་ཆ་ཅིག་ཡོད་རེད་བ། དེ་ཡིན་རི་ས་ཆ་དེ་བ་ནས་ས་ནས་སྣུམ་མང་པོ་ཐོན་ཡ་འདུག་བ། བྱས་ཙང་ཨ་རི་གི་བརྒྱ་ཆ་50ལྷག་ད་ཕྱི་ལོགས་སྣུམ་སླེབས་ཀྱི་ཡོད་རེད། བརྒྱ་ཆ་50ལྷག་ཅིག་མང་ཆེ་ཁེ་ན་ཌ་ནས་སླེབས་ཀྱི་ཡོད་རེད། མང་ཆེ་ཧ་གོ་ཡོད་ན་གང་ཤེས། ཁ་ཆེ་ལུང་པ་དམིགས་བསལ་གྱི་ད་ལྟ་སྣུམ་མང་པོ་ཡོད་རེད་ལབ་ཀྱི་ཡོད་རེད། ཡིན་ནའི་སྣུམ་མང་ཆེ་ཁེ་ན་ཌ་ནས་སླེབས་ཀྱི་ཡོད་རེད། ཨ་ནི་ཁེ་ན་ཌ་གི་སྣུམ་དེ་བརྒྱ་ཆ་10ཁྲལ་ཕོག་ཡ་བྱས། དེ་ག་ནང་བཞིན་ཁེ་ན་ཌ་ད་དེ་དེ་དུས་སྲིད་འཛིན་རྙིང་པ་དེ་རེད། ཁེ་ན་ཌ་ཊུ་རུ་ཌོ་རེད་བ། ཁོ་རང་གིས་ག་རེ་ལབ་འདུག་ལབ་ན་ཨ་རི་གི་ཤིང་ཏོག་དང་ད་ཨ་རག་ཝིས་ཀི་དེ་ཚོ་ཨ་ནི་ཁོ་རང་ཚོ་གིས་ད་ཕར་ཚུར་ཉེས་པ་བཏང་ནང་བཞིན་ཕར་སྒོ་ཁྲལ་དེ་ཉེས་པ་བཏང་། ཨ་ནི་མེག་སི་ཀོ་གཅིག་པ་གཅིག་རྐྱང་བྱས་བཞག་ད་གོང་ནས་ལབ་པ་ནང་བཞིན་རེད། ད་ཊམ་གྱིས་ད་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ད་རྒྱ་ནག་ཁེ་ན་ཌ་བྱས་ཨ་ནི་མེག་སི་ཀོ་ལ་ད་བརྡ་ལན་བཏང་ཡ་ཆེད་ད་ཁྱོད་རང་ཚོ་གིས་ང་ཚོ་ལ་དགོས་ཡ་དེ་ལས་ཀ་དེ་བྱེད་ཀྱི་མི་འདུག་དེ་ག་རེ་ས་མཚམས་དམ་རུ་བཏང་ཡ། ས་མཚམས་བདག་པོ་ཡག་པོ་རྒྱག་ཡ། ཨ་ནི་fentanyl ད་ལྟ་ཉལ་ཐ་drugs དེ་རྒྱ་ནག་ནས་སླེབས་ཀྱི་ཡོད་རེད། ད་འུ་ཅག་གོ་བ་བཏང་དུས་ཁ་ཤས་ཀྱིས་ལབ་ན་ད་ག་ག་གི་གནོན་ཤུགས་ཐེབས་ཐུབ་ཀྱི་རེད་ལབ་པ། ད་མེག་སི་ཀོ་ལྟ་བུ་ཞིག་རྒྱལ་ཁབ་དེ་བརྩིས་པ་ཡིན་ན་ཨ་རི་ལ་ཞེ་པོ་རེ་བ་འདུག་ག་ཅི་ལབ་ན་མེག་སི་ཀོ་གི་ད་ཚོང་འབྲེལ་ད་ཕྱི་ལོགས་ཅ་ལག་བཏང་ཡ་བརྒྱ་ཆ་80ལྷག་ཨ་རིར་འགྲོ་གི་འདུག་ད་ཁོ་རང་ཚོ་ནུས་ཤུགས་དཔེ་ཆེན་པོ་ཐེབས་ཀྱི་རེད། དེ་གཞིར་བཟུང་ད་ལྟ་མེག་སི་ཀོ་གི་ད་ལྟ་ས་མཚམས་ལ་དམག་མི་ད་སྟོང་ཕྲག་ཁྲི་1བཏང་ཡ་ད། ད་ཁོ་རང་ཊམ་མཉམ་དུ་སྐད་ཆ་བཤད་ཀྱི་འདུག་གཅིག་པ་གཅིག་རྐྱང་རྒྱ་ནག་འདྲ་བོ་བྱས་ན་ཉེ་བའི་ཆར་ལ་ཨ་རི་ལ་ཞེ་དྲག་རེ་གི་མི་འདུག་ག་དེ་ན་ཁོ་རང་ཚོ་ད་ཕྱི་ལོགས་ལ་ཅ་ལག་བཏང་ཡ་དེ་ཚོ་བརྒྱ་ཆ་15མ་ཞིག་མི་འདུག་བརྒྱ་ཆ་85ལུང་པ་གཞན་པ་ད་ཡུ་རོབ་དང་ཨེ་ཤི་ཡན་ལུང་པ་གཞན་པ་ད་ལྟ་ཝེ་ཏི་ནམ་རྒྱ་གར་དེ་ཚོ་བཏང་གི་ཡོད་རེད། བྱས་ཙང་རྒྱ་ནག་གིས་རྒྱ་ནག་ལ་ནུས་ཤུགས་ཞེ་དྲག་ཐེབས་ཐུབ་མེད་ས་རེད། ཡིན་ནའི་ཁེ་ན་ཌ་ལ་མེག་སི་ཀོ་འདྲ་བོ་རེད་ཤག་ད་ཨ་རི་གི་རྒྱལ་ཁབ་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་ཀ་རྒྱལ་ཁབ་ཨ་རི་གི་མི་འབོར་དེ་ཚོང་ཐོག་ནས་དཔེ་འབྲེལ་བ་ཆེན་པོ་འདུག་རྡོག་རྡོག་ཞུས་ན་ཁོང་ཚོ་ཨ་རི་གི་ཕར་ལས་ཚུར་མང་རེ་དགོས་རེད། ད་ཁོང་ཚོ་ཨ་རི་ལ་མང་རེ་དགོས་རེད། ཁ་ན་མེག་སི་ཀོ་ནང་བཞིན་ཁེ་ན་ཌ་གི་ཅ་ལག་མང་ཆེ་ཨ་རིར་འགྲོ་གི་འདུག་བརྒྱ་ཆ་78ལྷག་ག་ད་དེར་མི་འབོར་མང་པོ་ཡོད་རེད། དཔལ་འབྱོར་གནས་སྟངས་ཡག་པོ་ཡོད་རེད་བ། ཨ་ནི་བརྒྱ་ཆ་22ལྷག་ཨ་ནི་ཁེ་ན་ཌ་གི་ཅ་ལག་མང་ཆེ་རྒྱལ་ཁབ་གཞན་པ་འགྲོ་གི་ཡོད་རེད། ད་རྒྱ་ནག་ཡིན་ནའི་རེད། ཡུ་རོབ། འདི་བྱས་ད་འདི་གི་ད་རྡོག་རྡོག་ག་ལབ་དགོས་ལབ་ན། ཌོ་ནལ་ཊམ་གྱིས་ཕྱོགས་གཞན་ཞིག་ནས་བསམ་བཏང་ན་ཁོ་རང་གིས་འདི་ཧ་གོ་གི་ཡོད་ཙང་། ཨ་ནི་མེག་སི་ཀོ་དང་ཁེ་ན་ཌ་ལ་ཉེས་པ་ཕོག་པའི་སྒོ་ཁྲལ་གྱི་ཉེས་པ་ཕོག་ཡ་དེ་གི་ད་ཁོ་རང་གི་མེག་སི་ཀོ་དང་ཁེ་ན་ཌ་གི་ཚུར་ད་ག་ལབ་དགོས་རེད། ཨ་རི་ལ་ཁེ་བཟང་ཡོང་ཡ་གི་ལས་ཀ་དེ་ཚོ་བྱེད་དགོས་རེད་ལབ་དགོས་རེད། ད་ལྟ་ས་མཚམས་དང་ཨ་ནི་ཕེན་ཊ་ནལ་དང་དེ་ཚོ་དོ་སྣང་ཡག་མང་བ་བྱས་ཤིག་སྔར་ལས་ལྷག་བྱས་ཤིག་ཨོ་ཁེ། ད་དེའི་ཤུལ་ལ་ག་རེ་ལབ་ན། ད་ལྟ་དེ་སྤྱི་ཟླ་3པའི་ད་ལྟ་རྒྱལ་ཁབ་གསུམ་གྱི་ཁྲལ་དེ་སྤྱི་ཟླ་3པའི་སྔོན་དེ་ལ་འགོ་ཚུགས་པ། ཨ་ནི་ཉེ་བའི་ཆར་ལ་ད་བདུན་ཕྲག་གཅིག་གཉིས་སྔོན་ལ་ཨ་ནི་སྤྱི་ཟླ་3པའི་ཚེས་26ལ་ཊམ་གྱིས་ག་རེ་བྱས་ལབ་ན། ཕྱི་རྒྱལ་ལ་བཟོས་རྒྱུ་བཟོས་པ་དེ་ཚོ་མོ་ཊ་དེ་ཚོ་ཨ་ནི་ཨ་རིར་སླེབས་ན་25%ཁྲལ་སྒོ་ཁྲལ་འབབ་ཀྱི་ཡིན། ཨ་ནི་འདི་ལབ་དུས། ད་ལྟ་ད་ཧོན་ཌ་དང་ཊོ་ཡོ་ཊ་ད་ཨ་རི་ལ་ཁ་ཤས་ཨ་རི་ལ་བཟོས་གོ། ཡིན་ནའི་ཕྱི་ལོགས་ནས་ཁྱེར་རྒྱུ་ཚང་མ་ད་25%ཕོག་གི་རེད། གལ་སྲིད་མོ་ཊ་སྒོར་མོ་20000ཡོད་པ་ཡིན་ན་སྒོར་མོ་5000འཕར་གྱི་རེད་པ། འདི་སྒོར་མོ་5000འཕར་རྒྱུ་དེ་སུས་སྤྲད་ཀྱི་རེད། འགྲོ་ཡ་དེ་ཨ་རི་གཞུང་གི་ཁེ་བཟང་ལེན་གྱི་རེད། ཡིན་ནའི་ཁྲལ་དེ་སུས་སྤྲད་ཀྱི་རེད་པ། ད་འདི་གཅིག་བྱས། ད་འདི་ད་ལྟ་ཁེ་ན་ཌ་དང་རྒྱ་ནག་ཨ་ནི་མེག་སི་ཀོ་ལ་ཁྲལ་ཕྱི་ཟླ་3པའི་སྔོན་གྱི་ཕོག་ཡ་དེ་དམིགས་ཡུལ་དེ་ག་རེ། ས་མཚམས་དང་དེ་ནད་རྟགས་དེ་རྙོག་དྲ་དེ་སེལ་ཡ་ཆེད་དུ་རེད་པ། ད་ད་ལྟ་འདི་ག་རེ་ལབ་ན། ད་སྒོ་ཁྲལ་གཉིས་པ་དེ་རིམ་པ་གཉིས་པ་དེ་མོ་ཊ་ཨ་རིའི་ནང་ལོགས་ལ་ཨ་རིའི་མི་འབོར་ཆེན་པོ་རེད། མི་འབོར་མང་པོ་རེད། རྒྱལ་ཁབ་ཆེན་པོ་རེད། མི་འབོར་བརྩིས་པའི་ཐོག་ནས་ད་ས་ཡ་350ལྷག་ཙམ་ཡོད་རེད། མང་ཆེ་མོ་ཊ་སྐོར་བ། མོ་ཊ་སྐོར་ཡོད་དུས་ཨ་ནི་སྔོན་མ་ཨ་རི་གི་ད་མོ་ཊ་མང་ཆེ་ཨ་རི་ནང་ལོགས་བཟོས་པ་དེ་གི་དེ་བཟོས་དུས་ཨ་ནི་མང་ཆེ་ལས་ཀ་ཡོད་རེད། ལས་ཀ་དེ་ཕོགས་ཡག་པོ་ཡོད་རེད། སློབ་སྦྱོང་ད་ཀོ་ལེཇ་ཌིག་རི་མེད་པ་ཡིན་ནའི་ག་ལ་ལས་ཀ་དེ་འབོལ་པོ་བྱས། ལས་ཀ་ཕོགས་ཡག་པོ་སོ་སོ་ནང་མི་གཅིག་གི་ད་གསོ་ཐུབ་པ། ད་ཁང་པ་ཉོ་ཡ་ནས་མོ་ཊ་ཉོ་ཡ་ནས། ད་འདི་ཕྱིས་སུ་མེད་པ་ཆགས་དུས་ཨ་ནི་ཉུང་ཉུང་འགྲོ་དུས་ཨ་ནི་ད་ད་ལྟ་རིམ་པ་གཉིས་པ་འདི་དམིགས་ཡུལ་འདི་ག་རེ་འདུག་ག་རེ་རེད་འདུག་ལབ་ན། ད་ཨ་རི་གི་ད་ལྟ་མོ་ཊ་ཀམ་པ་ནི་ཨ་ནི་མེད་ན་འདི་མ་ཟད་ཕྱི་རྒྱལ་གྱི་མོ་ཊ་ཀམ་པ་ནི་མང་ཆེ་ཨ་རིའི་ནང་ལོགས་ལ་བཟོ་དགོས་ཡོད། ད་འདི་ལབ་དུས་ད་ལྟ་འདི་ལྟ་བ། US sold cars by origin ལབ་ལ། ད་ཨ་རི་ནང་ལོགས་ལ་མོ་ཊ་ཚང་མ་ཚོད་དཔག་ཞིག་བརྒྱབ་པ་ཡིན་ན་བརྒྱ་ཆ་ག་ཚོད་ཨ་རི་ནང་ལོགས་ལ་བཟོས་ཡོད་རེད། བརྒྱ་ཆ་ག་ཚོད་ཕྱི་ལོགས་བཟོས་ཡོད་རེད། ད་འདི་ལབ་དུས་བརྒྱ་ཆ་50ལྷག་ཨ་རི་ནང་ལོགས་བཟོས་ཡོད་རེད། ཨ་ནི་ཡིན་ནའི་མེག་སི་ཀོ། ཀོ་རི་ཡ། ཇ་པན། ཁེ་ན་ཌ། ད་དེ་ཚོ་ནི་ལུང་པ་མོ་ཊ་བཟོ་རྒྱུ་དེ་ཚོ་ཨ་ནི་ཁྲལ་ཕོག་བརྒྱ་ཆ་25ལྷག་བརྒྱ་ཆ་100། གོང་ནས་ལབ་པ་ནང་བཞིན་ད་ལྟ་ཊོ་ཡོ་ཊ་དང་ཧན་ཌའི་ཕྱི་རྒྱལ་ཀམ་པ་ནི་དང་ཝོལ་སི་ཝེ་གན་འཇར་མན་ཀམ་པ་ནི་དེ་ཚོ་ཁ་ཤས་ད་ལྟ་ཨ་རི་ལ་བཟོ་གྲྭ་ཡོད། དེ་ཚོ་ད་ལྟ་ཁྲལ་དེ་ཕོག་མ་རེད། ཡིན་ནའི་ད་འདི་ཆ་བཟང་པོ་ཡོད་ད། ཡིན་ནའི་ད་ཨ་རི་ཟེར་བ་ཙམ་གྱིས་འགྲིག་གི་མ་རེད་ད། ག་ལ་ཨ་རི་ནང་ལོགས་བཟོས་རྒྱུ་མོ་ཊ་དེ་ཡིན་པས་ནི་མོ་ཊ་ནང་ལོགས་ཅ་ལག་ཁ་ཤས་ད་འཁོར་ལོ་དེ་ཚོ་མང་ཆེ་ཀོ་རི་ཡན་སླེབས་འདུག་ཨ་ནི་ནང་ལོགས་ལ་ད་འགྱིག་དང་ཐག་པ་དེ་ཚོ་མང་ཆེ་མེག་སི་ཀོ་སླེབས་འདུག་ད་དེ་ལབ་དུས་ཨ་རི་ནང་ལོགས་ལ་བཟོས་པ་ཡིན་ནའི་བརྒྱ་ཆ་25ད་ཕོག་གི་མ་རེད་དེ། ཡིན་ནའི་བརྒྱ་ཆ་ཏིས་ཏིས་ཕོག་གི་རེད་ལབ་པ་རེད། ཨ་ནི་ཕྱི་རྒྱལ་ནས་ཨ་རི་ཕྱི་ལོགས་ནས་བཟོས་རྒྱུ་མོ་ཊ་དེ་ད་ཨ་རིར་འཁྱེར་ཡོང་བ་ཡིན་ན་བརྒྱ་ཆ་25ཡོད་པ་རེད། ད་མང་ཆེ་ག་རེ་ལབ་པ་ལབ་ན། སྒོར་མོ་3000 4000ད་ད་ལྟ་ལོ་ད་ལྟའི་ལོ་ཡིན་ནའི་ལོ་གཅིག་གཉིས་ད་སྒོ་ཁྲལ་དེ་ཡོད་པའི་སྐབས་ལ་སྒོར་མོ་3000 4000ད་མོ་ཊ་གི་འགྲོ་སོང་དེ་དེ་ཚོ་འཕར་གྱི་རེད་ལབ་པ་རེད། ད་ཁ་ཤས་ལབ་ར་ང་མོ་ཊ་གསར་པ་ཉོ་དགོས་མེད། ང་ད་འདི་ཁྱད་པར་མི་འདུག་ལབ་ར། ཡིན་ནའི་གལ་སྲིད་སོ་སོ་མོ་ཊ་ཡོད་པ་ཅིག་ཡིན་ནའི་མོ་ཊ་འཁོར་ལོ་ཡིན་ནའི་ད་ཝིན་ཤིལ་ཝའི་པར་ཡིན་ནའི་རེད། ད་ཤེལ་སྒོ་ཡིན་ནའི་རེད། ད་མོ་ཊ་ནང་ལོགས་འཁོར་ལོ་བྱས་ནང་ལོགས་ཨིན་ཇིན་དང་པར་ཊི་སི་དེ་འདྲ་ཡོད་ར། དེ་ཚོ་ཕྱི་ལོགས་ནས་མང་ཆེ་ཁེ་ན་ཌ་མེག་སི་ཀོ་འདི་འདུག་དེ་ཚོ་ཡང་ཁྲལ་འཕར་ཡ་ཡིན་པར་བརྒྱ་ཆ་ད་སྒོར་མོ་100ཅ་ལག་ཡིན་ན་སྒོར་མོ་125ཆགས་རེད་བ། ད་དེ་གཅིག་བྱས། ཨ་ནི་ད་འདི་ད་ལྟ་འདི་རེད་ཤག་ཚོང་བརྩིས་པ་ཡིན་ན་མོ་ཊ་ལས་ཨོ་ཊོ་པར་ཊི་སི་ལབ་དང་མོ་ཊ་གི་ནང་ལོགས་ཅ་ལག་དེ་ཚོང་མང་བ་འདུག་བ། ད་ལྟ་དེ་སྲིད་དར་བ་ད་མེག་སི་ཀོ་དང་ཁེ་ན་ཌ་ནས་མོ་ཊ་མང་པོ་སླེབས་ཡོད་རེད། དེ་ལས་དཔག་པའི་གི་དམིགས་བསལ་མེག་སི་ཀོ་དང་པར་ཊི་སི་དེ་ཚོ་ད་མོ་ཊ་གི་ཅ་ལག་མོ་ཊ་སྤྲད་པའི་ཅ་ལག་མང་པོ་སླེབས་འདུག་བ། བི་ལིན་50་གི་མོ་ཊ་སླེབས་ཡོད་རེད། ཡིན་ནའི་བརྒྱ་ཆ་གི་བི་ལིན་80་གི་ཚོང་འབྲེལ་པར་ཊི་སླེབས་ཡོད་རེད། ད་འདི་ད་ལྟ་ར་ད་ལྟ་Made in Mexico ལབ་ཡོད། ད་2011་ནས་བྱས་ནས་ད་ཀམ་པ་ནི་དེ་ཚོ་ད་ཨ་རིའི་ཀམ་པ་ནི་དང་ཕྱི་ཊོ་ཡོ་ཊ་དང་ད་ལུང་པ་འདྲ་མི་འདྲ་ཀམ་པ་ནི་ཚང་མ་གི་ཁོ་ཚོ་གི་བཟོ་གྲྭ་མོ་ཊ་གཅིག་པུ་མ་རེད། པར་ཊི་ད་མོ་ཊ་དང་འབྲེལ་བའི་ཐོག་ནས་ཅ་ལག་ཆུང་ཆུང་དེ་ཚོ་ཁོ་ཚོ་ལས་ཀ་མང་པོ་ཅིག་མེག་སི་ཀོ་བཏང་འདུག་ད་འདི་ཊ꯭ރམ་གྱིས་ད་ཡོད་ན་མེད་ན་ཁ་ཡོད་ལག་ཡོད་ད་རྡོག་རྡོག་འདི་ལབ་པ་ད་ཨ་རིའི་ནང་ལོགས་ལ་བཟོ་གྲྭ་མོ་ཊ་གཅིག་པུ་མ་རེད། མོ་ཊ་གི་ད་འབྲེལ་བའི་ཅ་ལག་དེ་ཚོ་གི་བཟོ་གྲྭ་དེ་ཚོ་ཚང་མ་ཨ་རི་ནས་ཕྱི་ལོགས་འགྲོ་གི་འདུག་ཨ་རིའི་མི་གི་ལས་ཀ་ཚང་མ་ཤོར་གི་འདུག་ད་ཨ་རི་གི་དེ་ཚོ་ཚང་མ་ཚུར་སླེབས་དགོས་ཡོད་ལབ་པ་ད་དམིགས་ཡུལ་བཟང་པོ་རེད་དེ། ཡིན་ནའི་ད་ཨ་རི་ལ་སླེབས་པ་ཡིན་ན་ཨ་རི་ད་ཕྱོགས་གཅིག་བསམ་བཏང་ན་ཨ་རི་ལ་བཟོས་པ་ཡིན་ན་མི་ལ་ཕོགས་མང་བ་སྤྲད་དགོས་རེད་བ། ད་མེག་སི་ཀོ་ལ་ཕོགས་ཉུང་བ་རེད། ད་རྒྱ་གར་དང་ཝི་ཡེད་ནམ་ལ་རྒྱ་ནག་ལ་ཅ་ལག་བཟོ་དགོས་རྒྱུ་མཚན་གཅིག་ག་རེ་ན་ཕ་གི་ལ་ཕོགས་ཉུང་བ་ཡོད་རེད། ཨ་ནི་ཕོགས་ཉུང་བ་མ་ཟད་ཕ་གི་ལ་ཨ་ནི་ད་ལྟ་ཅ་ལག་དེ་ཚོ་ཚང་མ་སབ་ལའི་ཆེན་ལབ་དགོས་ར། ཅ་ལག་ད་ལྟ་མང་ཆེ་ཆུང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 ་ཚང་མ་རྒྱ་ནག་དང་ཝི་ཡེད་ནམ་དང་ཚང་མ་ལ་ཕ་གི་རང་བཟོ་དགོས་རེད། བཟོ་དུས་སྒྲིག་འགལ་དང་ཚང་མ་ཕ་གི་ཁེ་བཟང་མང་ཡོད། གཅིག་པ་གཅིག་རྐྱང་མེག་སི་ཀོ་ལ་ཡིན་ན་གལ་སྲིད་མོ་ཊ་ནང་ལོགས་ཅ་ལག་ཚང་མ་ཕ་གིར་བཟོས་པ་ཡིན་ན་ཨ་ནི་བཟོ་གྲྭ་ཕ་གིར་ཡོད་ན་ཅ་ལག་ཕར་ཚུར་བཏང་ཡ་དང་བཟོ་ཡ་དང་སྒྲིག་ཡ་དུས་ཚོད་ཉུང་བ་འགོར་གྱི་རེད། འགྲོ་སོང་ཉུང་བ་འགྲོ་གི་རེད། ཕར་ཚུར་བཏང་གླ་དང་དེ་ཚོ། ཨ་ནི་ད་འདི་གི་འདི་ཚང་མ་ད་ག་ལེ་ག་ལེ་ཨ་རི་ལ་སླེབས་པ་ཡིན་ནའི་ད་ཚང་མ་སླེབས་མ་ཐུབ་ཡིན་ནའི་ཁ་ཤས་སླེབས་པ་ཡིན་ན་ད་འདི་གི་འགྲོ་སོང་ཡར་འཕར་གྱི་རེད་བ། ད་ལྟ་ཅ་ལག་དེ་ཚོ་ཕ་གི་ལ་ཕོགས་མང་བ་ཡོད་རེད། ད་འདི་ལ་ཁེ་བཟང་ཞེ་དྲག་ཡོད་མ་རེད། ད་ཊེ་རིཕ་ལབ་ཡ་དེ་ལ་ངས་ད་རྡོག་རྡོག་ཞུས་ན་ད་ཉེ་བའི་ཆར་ད་ད་རིང་གཟའ་སྤེན་པ་རེད། ཨ་ནི་གཟའ་ལྷག་པ་ལ་གསར་འགོད་གསལ་བསྒྲགས་ཆེན་པོ་ཞིག་རེད། ད་པི་རེ་སི་ཌེན་ཊི་ཊྲམ་གྱིས་ག་རེ་ལབ་ན་ད་ཨ་རི་གི་ཚོང་འབྲེལ་རང་དབང་ཉིན་མོ་ཟེར། ད་Liberation Day ད་རང་བཙན་ཉིན་མོ་ལབ་རེད། ད་རྒྱལ་ཁབ་ཚང་མ་ལ་དབྱེ་འབྱེད་མེད་པའི་ཐོག་ནས་ཨ་ནི་རྒྱལ་ཁབ་ཚང་མ་ལ་ཉུང་མཐའ་ལ་བརྒྱ་ཆ་10་སྒོ་ཁྲལ་ཕོག་གི་རེད། ཕོག་ཡ་བཟོས་འདུག་ཨ། འདི་རྒྱུ་མཚན་ག་རེ་ད། ད་དང་པོ་རིམ་པ་དང་པོ་དེ་གོང་ནས་ཞུས་པ་ཡིན་ན་ད། རིམ་པ་དང་པོ་དེ་མར་ཕྱི་ཟླ་3་པའི་སྔོན་ལ་འགོ་བཙུགས་དུས་ནས་ཁེ་ན་ཌ། རྒྱ་ནག་ཨ་ནི་མེག་སི་ཀོ་ལ་ས་མཚམས་དང་ཨ་ནི་ད་ལྟ་ཕེན་ཊ་ནལ་ཉལ་ཐ་ཌྲག་སི་རྙོག་དྲ་སེལ་ཡ་ཆེད་དུ་སྒོ་ཁྲལ་དེ་ཕོག་ཡ་བཟོས། གཞུག་ལ་ཕྱི་ཟླ་3་པའི་ཟླ་མཇུག་ལ་མོ་ཊ་དང་ཚོང་འབྲེལ་མོ་ཊ་དང་འབྲེལ་བའི་ཐོག་ནས་ད་མོ་ཊ་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲལ་ཅིག་སྤར་ཡོད། ད་དམིགས་བསལ་ཕྱི་ལོགས་ནས་ཅ་ལག་མོ་ཊ་བཟོ་རྒྱུ་དེ་ཚོ་བརྒྱ་ཆ་25་ཉུང་མཐའ་ལ་ཁྲལ་ཕོག་གི་ཡོད་རེད། ད་རིམ་པ་གསུམ་པ་དེ་ག་རེ་ལབ་ན། ད་ཨ་རི་གི་ད་རྒྱལ་ཁབ་མང་པོ་ཞིག་མཉམ་དུ་ཚོང་འབྲེལ་གྱི་འབྲེལ་བ་ཡོད་རེད་དེ། ཡིན་ནའི་ཨ་རི་ལ་ཁེ་བཟང་མི་འདུག་ལབ་པ་ད་ཌོ་ནལ་ཊྲམ་གྱིས། ད་སྤྱིར་བཏང་ཨ་རི་གི་ད་ཅིག་སྡོམ་ཅིག་བརྒྱབ་ན་ད་ཊི་རི་ལི་ཡན་3.25། ཊི་རི་ལི་ཡན་3.25་ཨ་རི་གི་ལུང་པ་གཞན་པ་ནས་ཚུར་ག་ལབ་དགོས་རེད། ཉོ་གི་ཡོད་རེད། ལུང་པ་གཞན་པ་ནས་ད་ཁེ་ན་ཌ་དང་མེག་སི་ཀོ་དམིགས་བསལ་དང་མང་ཤོས་རྒྱ་ནག་ལས་མང་བ་འདུག་ཨ་ནི་ཕྱི་ལོགས་བཏང་ཡ་དེ་ཨ་རི་གི་ད་ཅ་ལག་དང་ད་ལུང་པ་ཕྱི་ལོགས་བཏང་ཡ་དེ་ཚོ་བསྡོམས་ན་ཊི་རི་ལི་ཡན་2་བྱས་འདུག་ད་རྡོག་རྡོག་ཨ་རི་གི་སྒོར་མོ་300་གི་ཅ་ལག་ཉོ་གི་ཡོད་རེད། ད་325་ཅ་ལག་ཉོ་གི་ཡོད་རེད། ཡིན་ནའི་ལུང་པ་གཞན་པ་གིས་སྒོར་མོ་200་གི་ཅ་ལག་ཉོ་གི་ཡོད་རེད། ད་ཡིན་ནའི་ད་སྒོར་མོ་300་དང་200་བར་གྱི་གྱོང་དེ་ད་ཁྱད་པར་དེ་ཨ་རི་རྒྱལ་ཁབ་ཀྱི་ད་གྱོང་རག་གི་འདུག་ཨ་ནི་ཨ་རི་གི་དཔལ་འབྱོར་ད་ནུས་སྟོབས་དེ་གིས་ལུང་པ་གཞན་པ་དེ་ཚོ་ལ་ད་པེ་ཤ་དེ་ཚོ་ཁོང་ཚོ་ལ་ཁེ་བཟང་མང་རག་གི་འདུག་ལབ་ནས་ད་ག་ལབ་དགོས་རེད། སྒོ་ཁྲལ་ཉུང་མཐའ་བརྒྱ་ཆ་10་ཚང་མ་ལ་ཕོག་གི་རེད་ལབ་པ་ད། འདི་ལབ་དུས་ད་ལྟ་ཊྲམ་གྱི་Liberation Day ལབ་ད་རང་དབང་ཉིན་མོ་ལབ་པ་ད་ཚོང་འབྲེལ་གྱི་རང་དབང་ཉིན་མོ། ཨ་ནི་དམིགས་བསལ་ད་ལྟ་ག་ཚོད་དེ་བརྒྱ་ཆ་10་ཉུང་མཐའ་ལ་བྱས། ཨ་ནི་དམིགས་བསལ་གྱི་རྒྱལ་ཁབ་ཁ་ཤས་ལ་ད་ལྟ་ཨ་རི་གི་ཅ་ལག་ཉོ་ཡ་དང་ཨ་རི་གི་ཅ་ལག་བཙོང་ཡ་དེ་ཁྱད་པར་དེ་trade deficit ལབ་ཀྱི་རེད་པ། ཡོང་དང་སོང་དེ་ཁྱད་པར་ཆེན་པོ་ཡོད་ན་འདི་ལ་དཔག་པའི་ཁྲལ་ཆེ་སྤར་གྱི་ཡིན། འོ་ཅིག་ད་དམིགས་བསལ་གྱི་ད་ལྟ་དེ་ཚོ་དེར་ལྟ་ན་རྒྱ་ནག་ལ་34%ཕོག་འདུག་ད་ཁོང་ཚོ་གི་བང་བསྒྲིགས་ནས་ལྟ་དུས་དམིགས་བསལ་གྱི་རྒྱ་ནག་ཁེ་བཟང་མང་ཤོས་བཟོ་གི་འདུག་འདི་བཟོས་དུས་ཨ་ནི་བརྒྱ་ཆ་ཕར་37ག་རེ་ཉེས་པ་ཕོག་ཡ། གོ་སྒྲིག་དེ་ཕབ་ཀྱི་ཡིན། དེ་བརྒྱ་ཆ་34སྒང་ལ་འདི་སྔོན་བརྒྱ་ཆ་20བརྩི་དགོས་འདུག་དེ་ལ་དུས་བརྒྱ་ཆ་54དེ་རྒྱ་ནག་ལ་ཆེ་ཤོས་ཕོག་ཡོད་ས་རེད། ཨ་ནི་ད་ལྟ་ལུང་པ་འདྲ་མི་འདྲ་ལྟ་དུས་པ་European Union བྱས་Vietnam, Taiwan, Japan, India, South Korea དེ་ཚོ་ཚང་མས་ཀྱི་ཨ་རི་ལ་ཅ་ལག་མང་པོ་བཙོང་གི་འདུག་ཨ་རི་གིས་མང་པོ་ཉོ་གི་ཡོད་རེད། དེ་ལ་དཔག་པའི་ཁོང་ཚོའི་གི་ཨ་རི་གི་ཅ་ལག་དེ་ཉོ་གི་མི་འདུག་བྱས་ཙང་ཨ་རི་གི་ད་དཔལ་འབྱོར་ནུས་སྟོབས་ལབ་དགོས་རེད། ད་ཚོང་འབྲེལ་གྱི་ད་ཨེགས་པོར་ཐོག་ནས་ཨ་ནི་པེ་ཤ་མང་ཞིག་རྒྱལ་ཁབ་མང་བ་ཁེ་བཟང་ག་རེ་འདུག་ད་དེ་འདྲ་མཉམ་ཆེད་དུ་ཨ་ནི་ད་ལྟ་ཊམ་གྱིས་ཉུང་མཐའ་ལ་བརྒྱ་ཆ་10སྒོ་ཁྲལ་དེ་ཕོག་ཡ་བྱས། ཨ་ནི་རྒྱལ་ཁབ་ཁ་ཤས་ལ་དམིགས་བསལ་གྱི་སྒོ་ཁྲལ་མཐོ་བ་བཞག་འདུག་ད་སྤྱིར་བཏང་གི་སྒོ་ཁྲལ་སྐོར་ལ་ད་རྒྱབ་ལྗོངས་འདི་སྐོར་སྐད་ཆ་བཤད་པ་ཡིན་ན། སྒོ་ཁྲལ་དེ་སྤྱིར་བཏང་རྒྱལ་ཁབ་མང་ཆེ་སྔོན་མ་ག་འདྲས་བེད་སྤྱོད་བཏང་ལབ་ན། སོ་སོ་གི་མི་མང་གི་ད་ཚོང་གི་ཐོག་ནས་འགྲོ་སོང་དེ་སོ་སོ་རྒྱལ་ཁབ་ནང་ལོགས་བསག་ཡ་ཆེད་དུ། ད་ཕྱི་ལོགས་ལ་མང་པོ་མ་ཤོར་ཡ་ཆེད་དུ་སྒོ་ཁྲལ་ཕབ་དགོས་རེད་བ། སྒོ་ཁྲལ་དེ་སྤྱིར་བཏང་1800ནས་900བར་དུ་ད་གཟིགས་དང་ར། མང་ཆེ་ཁྲལ་མཐོ་པོ་འདུག་དེ་དུས་ཨ་རི་རྒྱལ་ཁབ་གཞོན་པ་སྐབས་ལ་རེད། ཨ་ནི་སྤྱིར་བཏང་གི་ཨ་རི་གི་ད་དམིགས་ཡུལ་ག་རེ་ལབ་ན། གང་ཐུབ་ཐུབ་སོ་སོ་གི་ལུང་པ་ནང་ལོགས་ལ་ཅ་ལག་བཟོ་ཐུབ་པ་ཡིན་ན། སོ་སོ་ཚོང་འདི་སོ་སོ་ནང་ལོགས་བསྡད་ཀྱི་རེད། ཨ་ནི་འགྲོ་སོང་ཚང་མ་ཁེ་བཟང་དང་ཚང་མ་སོ་སོ་མི་མང་ཁེ་བཟང་རག་གི་རེད་བ། ཨ་ནི་ག་ལེ་ག་ལེ་ཨ་ནི་དེ་ཁྲལ་དེ་ཉུང་ཉུང་འགྲོ་འདུག་ཨ་ནི་དེ་ལ་དུས་ད་ད་ལྟ་ཊམ་གྱི་ཊེ་རིཕ་དེ་ད་ཨེ་ཝ་རེཇ་ལབ་རེད། ད་ཚོད་དཔག་བྱས་ན་ད་སྔོན་མ་ནང་བཞིན་ད་ཧོབ་ཏེ་མེད་ཡར་འཕར་ཡོད་རེད། ད་བརྒྱ་ཆ་18ལྷག་འཕར་འདུག་ད་ལྟ་བར་དུ་དེ་ག་མཐོ་བོ་ཆགས་ཡོད་མ་རེད། ད་1930འགྲོ་བ་ད་སྔོན་མ། ད་ཁ་ཤས་ཀྱིས་ད་དོགས་པ་ལ་ནི་ད་ཁ་ཤས་ལ་ནི་དེ་གི་ཁེ་བཟང་ཡོད་རེད། ཁ་ཤས་ལ་ནི་གྱོང་རག་གི་ལབ་པ་དང་། ད་ལྟ་ལྟ་དུས་མང་ཆེ་གྱོང་རེད་ཤག་ཨ་ནི་ད་ལྟ་མང་ཆེ་ཞེད་སྣང་བྱེད། ཨ་ནི་ཁ་ཤས་ཁ་ལོག་ནི་དེ་ད་ལྟ་གནས་སྐབས་རིང་ལ་རེད། ཁ་ཤས་ལ་ཊམ་གྱིས་ད་གོ་བ་བཏང་དགོས་རེད། བརྡ་ལན་བཏང་དགོས་རེད། ད་ལྟ་ལུང་པ་འདྲ་མི་འདྲ་ཚང་མ་ལ་ད་སྒོ་ཁྲལ་ཕོག་ཡ་དེ་བྱེད་དུས་ཨ་ནི་ཁོང་ཚོས་ཀྱི་གཉིད་སད་བྱས། ཨོ་ཁེ་ད་ང་ཚོ་ཅ་ལག་ཨ་རི་གི་ཅ་ལག་མང་ཉོ་གི་ཡིན་ལབ་ཡ་ཆེད་དུ་ད་ཊམ་གྱི་དམིགས་ཡུལ་གཙོ་བོ་འདི་རེད་ལབ་དགོས། ད་ཁོ་རང་ཚོ་ལ་this negotiation tactic ལབ་པ་ད་ནུས་ཤུགས་དེ་ཐེབས་པ་ཡིན་ན་ཨ་ནི་ཁོང་ཚོ་གི་ཨ་རི་ལ་ད་ཚོང་འབྲེལ་ཐོག་ནས་ཁེ་བཟང་མང་རག་རེད་ལབ་པ། ཡ་མདོར་བསྡུས་ན་ད་ལྟ་ཊམ་གྱི་ཉེས་པ་ཕོག་ཡ་དེ་སྒོ་ཁྲལ་ཕོག་ཡ་དེ་མང་ཤོས་རྒྱ་ནག་ལ་གྱོང་རག་གི་འདུག་བརྒྱ་ཆ་34སྒང་ལ་ཨ་ནི་སྔོན་མ་བརྒྱ་ཆ་འདི་སྔོན་དུ་བརྒྱ་ཆ་20ཡོད་ས་རེད། བརྒྱ་ཆ་54ད་རྡོག་རྡོག་ཨ་རི་ད་ཨ་རི་གཞུང་གིས་ག་རེ་ལབ་དགོས་ལབ་ན། རྒྱ་ནག་ནས་ཅ་ལག་ག་རེ་སླེབས་པ་ཡིན་ནའི་ད་མང་ཆེ་བཟོ་གྲྭ་ཅ་ལག་ད་བཟོ་རྒྱུ་རིགས་དེ་ཚོ་སྒོར་མོ་100ཡིན་ན་སྒོར་མོ་150བྱས། ཨ་ནི་གཅིག་པ་གཅིག་རྐྱང་European Union ད་ཡུ་རོབ་རྒྱལ་ཁབ་ད་27ཡོད་ར། སྔོན་མ་28ཡོད་རེད། 27དེ་ལ་ཨ་ནི་ཁྲལ་བརྒྱ་ཆ་20། ཨ་ནི་ཝེ་ཏི་ནམ་དང་ཐའེ་ཝན་དང་དེ་ཚོ་ཇ་པན་རྒྱ་གར་ལ་བརྒྱ་ཆ་26ཕོག་འདུག་ཨ་ནི་ད་ལྟ་ད་རོབ་ཙམ་བལྟས་པ་ཡིན་ན་ད་ལྟ་རྒྱ་ནག་དང་ཨ་རི་བར་གྱི་ད་ཚོང་འབྲེལ་གྱི་ཁྱད་པར་ཅིག་ཡོད་ར། ད་རྒྱ་ནག་འདྲ་བོ་བྱས་ན་ཨ་རི་ལ་ཕལ་ཆེར་ས་ཡ་400ལྷག་གི་ཅ་ལག་བཙོང་གི་ཡོད་ས་རེད། ཅ་ལག་བཟོ་གྲྭ་བཟོ་གི་ཡོད་ར། མང་ཆེ་ཀམ་པུ་ཊར་སེལ་ཕོན། ཨ་ནི་དུག་ལོག་ད་སྔོན་མ་ནང་བཞིན་དུག་ལོག་ཡིན་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ཧང་གོ་དང་ཚང་མ་མང་ཆེ་སྔོན་མ་ད་ལོ་ལྔ་སྔོན་སྐད་ཆ་བཤད་དགོས་རེད། ད་2020། ད་དེ་ག་གི་ཁོང་ཚོ་གི་ཚོང་རྒྱག་གི་ཡོད་རེད། ཨ་ནི་དེ་བི་ལི་ཡོན་400ལྷག་ད་390ལ་ནི་རོབ་བྱས་ན་བི་ལི་ཡོན་400ལྷག་དེ་རྒྱ་ནག་རང་གི་གཞུང་གི་ཚོང་དེ་ཁེ་བཟང་ཡོད་རེད། དེ་གཅིག་པ་གཅིག་རྐྱང་ནང་བཞིན་རྒྱ་ནག་གིས་ག་ཚོད་ཉོ་གི་ཡོད་རེད། ད་400ལྷག་བི་ལི་ཡོན་400གི་ཅ་ལག་བཙོང་གི་ཡོད་རེད། ཡིན་ནའི་ཨ་རི་ནས་ཅ་ལག་ག་ཚོད་ཉོ་གི་ཡོད་རེད། ཨ་རི་ནས་ཅ་ལག་བི་ལི་ཡོན་100མ་ཞིག་ཉོས་མི་འདུག་མང་ཆེ་ད་ཁོང་ཚོས་བཟོས་མ་ཐུབ་ཡ་དེ་རེད། Commercial aircraft ལབ་ན་ད་གནམ་གྲུ་ཆེ་དེ་ཚོ་བྱས། ཨ་ནི་དེ་དུས་མོ་ཊ་རེད། ད་དེང་སང་རྒྱ་ནག་ཁོ་རང་ཚོ་རང་གི་མོ་ཊ་བཟོས་འདུག་ ད་འདི་ལོ་ལྔ་ཡོད་སྐད་ཆ་ད་འདི་གི་ད་ག་མིག་དཔེ་འགྲོ་རེད། ད་ཁོ་ལ་དཔེ་འགྲོ་བཞག་པ་ཡིན་ན། ད་ཊྲམ་གྱི་ཁ་ལོ་ལ་ན། ང་ཚོས་ཀྱི་ཁོ་ཚོའི་ཅ་ལག་མང་ང་ཉོས། ཁོ་ཚོས་ང་ཚོའི་ཅ་ལག་མང་པོ་ཉོས་མི་འདུག་དེའི་ཁྱད་པར་འདི་ཨ་རིའི་གཞུང་ལ་གྱོང་རག་གི་འདུག་ད་འོ་དེ་བྱས་དེ་ད་ད་ལྟ་སོ་ཡ་བིན་སྐོར་ལ་སྐད་ཆ་ཐོབ་དེ་དྲན་སོང་། ད་ལྟ་རྒྱ་ནག་གི་རྒྱ་ནག་མི་འབོར་ཆེན་པོ་རེད་བ། 1 billion, 1.23 billion རེད་བ། ཨ་ནི་ཁོང་ཚོ་ལ་ག་ལབ་རེད། ཨ་རི་ནས་མང་ཆེ་དེ་སོ་ཡ་བིན་མང་ཆེ་ཨ་རི་ནས་ཚུར་ཉོས་འདུག་བ། ཨ་རི་ལ་ས་ཆ་ཆེན་པོ་ཡོད་རེད། མི་འབོར་རྒྱ་ནག་ཚོ་ནི་ཉུང་བ་རེད། ཡིན་ནའི་ཨ་ནི་སྟོན་ཁ་ལབ་རེད། ད་ཨེག་རི་ཀལ་ཅར་མང་པོ་བཏབ་ཐུབ་དུས་སོ་ཡ་བིན་བྱས། ཨ་ནི་དམིགས་བསལ་ད་ཕག་ཤ་ལབ་ར་བྱ་ཤ་དེ་ཚོ་མང་ཆེ་ཨ་རི་གི་ཚོང་དེ་ཨ་ནི་རྒྱ་ནག་ལ་བཏང་གི་འདུག་ད་ད་ལྟ་ཨ་རིའི་གཞུང་གི་ཁྲལ་ཕོག་པ་དེ་ཁྲལ་དེ་སྒོ་ཁྲལ་དེ་ཕབ་དུས་རྒྱ་ནག་གཞུང་གིས་སོ་ཡ་བིན་དང་ད་ལྟ་བྱ་ཤ་དང་ཕག་ཤ་དེ་ཚོ་ལ་བརྒྱ་ཆ་30་ལྷག་ཕར་ཉེས་པ་བཏང་འདུག་ད་འདི་གིས་ད་ཨ་རི་གི་ཞིང་པ་དེ་ཚོ་དཔེ་གྱོང་རག་གི་རེད་ད། ཨ་ནི་ད་འདི་ལ་དུས་རྒྱ་ནག་གིས་ད་ཕར་ལན་འདེབས་བྱས་ནས་ཨ་ནི་བརྒྱ་ཆ་34་ཁྲལ་ཕབ་ཤག་ཨ་རི་གཞུང་ཨ་རི་རྒྱལ་ཁབ་ལ། ཨ་ནི་ཁེ་ན་ཌ་ཡིན་ནའི་ད་ལྟ་སྲིད་འཛིན་ལ་སྲིད་བློན་གསར་བ་གིས་བརྒྱ་ཆ་25་ཁྲལ་ཕབ་ཤག་ད་རི་ཊེ་ལི་ཨེ་ཤན་ལབ་ད་ལན་འདེབས་ཚུར་བྱས་པ་ཡིན་ན་ཕར་བྱེད་ཀྱི་ཡིན་ལབ་ཀྱི་རེད། ད་དེ་ད་ལྟ་རྒྱ་ནག་དང་ཁེ་ན་ཌ་གིས་ད་ཕར་ལན་འདེབས་བྱས་ཤག་ཡིན་ནའི་ཡུ་རོ་པི་ཡན་ཡུ་ནི་ཡན་གྱིས་བྱེད་ཀྱི་ཡིན་ལབ་ཀྱི་འདུག་ཡིན་ནའི་ད་ང་ཚོ་སྐད་ཆ་བཤད་ཀྱི་ཡིན། ཨ་ནི་ཇ་པན་གྱིས་ད་ལྟ་ངེད་ཅག་ལ་ཕར་ལབ་ན་ཇ་པན་གཞུང་གིས་ང་ཚོ་སྐད་ཆ་བཤད་ཀྱི་ཡིན། ང་ཚོ་ལམ་སང་ལན་འདེབས་བྱེད་ཀྱི་མེད། ད་ཊྲམ་གྱི་དམིགས་ཡུལ་ད་ཕྱོགས་གཅིག་ལྟ་ན་དམིགས་ཡུལ་འོ་དེ་རེད་དོ། ད་ཞེད་སྣང་ལ་ནས་ནུས་ཤུགས་ད་སྒོ་ཁྲལ་གྱི་ནུས་ཤུགས་དེ་བེད་སྤྱོད་བཏང་བྱས་ཚོང་འབྲེལ་ཁེ་བཟང་ཨ་རི་གཞུང་གི་ཁེ་བཟང་ཨ་རི་རྒྱལ་ཁབ་ཁེ་བཟང་རག་ཡ་ཆེད་དུ་བྱེད་ཀྱི་ཡོད་རེད་བ། ད་འདི་ལབ་དུས་ཁ་སང་གཟའ་ལྷག་པ་ཟེར་ར་ཅིག་རེད། གཟའ་ཕུར་བུ་པ་སངས་ཉི་མ་གཉིས་ནང་ལོགས་ལ་ད་ཊེ་རིཕ་ལ་ཞེད་སྣང་སྐྱེས་བྱས་ཨ་ནི་སྤྱིར་བཏང་ད་ལྟ་ཨ་རི་གི་ཀམ་པ་ནི་ལ་ནས་ཨ་རི་གི་སི་ཊོག་མར་ཀེཊ་ད་ཚོང་འབྲེལ་གྱི་ཚོར་སྣང་དེ་དངངས་སྐྲག་སྐྱེས་བྱས་ཨ་ནི་ཨ་རི་གི་སི་ཊོག་མར་ཀེཊ་དེ་མར་ཆག་སོང་བ། ཞེད་སྣང་ཚ་པོ་ཆགས་ཤག་ད་གལ་སྲིད་ཁྱེད་རང་གིས་ད་ཉི་མ་གཉིས་གསུམ་སྔོན་ལ་ད་སོ་སོ་སེ་ཝིང་དང་རི་ཊ་ཡར་མེན་ཊ་ད་མི་ལི་ཡན་1་ཡོད་བྱས་ཤག་མི་ལི་ཡན་1་ཡོད་པ་ཡིན་ན་བརྒྱ་ཆ་5.5་ཆག་ཤག་ཉི་མ་གཉིས་ནང་ལོགས་ལ། སོ་གལ་སྲིད་ཁྱེད་རང་གི་མི་ལི་ཡན་2་དེ་ད་རི་ཊ་ཡར་མེན་ཊ་སེ་ཝིང་ཡིན་ན་གཅིག་ཨིན་ཝེསི་མེན་ཊ་ཡོད་པ་ཡིན་ན་555་ཉི་མ་གཉིས་ནང་ལོགས་ལ་རྦད་བརླག་ཤག་ད་འདི་གིས་མི་མང་པོ་ཅིག་གིས་སེམས་འཚབ་བྱེད་ཀྱི་འདུག་བྱེད་ཀྱི་ཡོད་ལབ་ནས་འདུག་བྱེད་ཀྱི་འདུག་ད་འདི་ཊེ་རིཕ་དེ་ག་ཚོད་བར་དུ་གནས་ཀྱི་རེད། གནས་སྐབས་རིང་རེད་ག་རེ་རེད། ཡིན་ནའི་ཊྲམ་གྱིས་སྔོན་མ་ནས་ད་ཁ་ཤས་ལ་འདི་ཧང་སང་གང་ཡང་ཡོད་མ་རེད། ཁོ་རང་སྔོན་མ་ནས་ལབ་ཀྱི་འདུག་ད་ང་ཨ་རི་རྒྱལ་ཁབ་ཆེད་དུ་ཁེ་བཟང་ག་རེ་ཡོད་མེད་ཆེད་དུ་ཊེ་རིཕ་དེ་བེད་སྤྱོད་བཏང་གི་ཡིན། སྒོ་ཁྲལ་དེ་བེད་སྤྱོད་བཏང་གི་ཡིན། རྒྱལ་ཁབ་གཞན་པ་དེ་ཚོ་གིས་ཨ་རི་གི་ད་མི་འབོར་དང་ད་དཔལ་འབྱོར་གྱི་ནུས་སྟོབས་དེ་བེད་སྤྱོད་ལོག་པ་བཏང་བྱས། ཁོང་ཚོས་ཀྱིས་ང་ཚོའི་གི་ཅ་ལག་ཉུང་བ་ཉོས། ཡིན་ནའི་ཁོ་རང་ཚོའི་ཅ་ལག་མང་བ་བཙོང་། ཡིན་ནའི་ཁྱད་པར་དེ་ཁོང་ཚོས་མང་བ་ཁྱད་པར་བཟོས། ཁེ་བཟང་བཟོས། འོ་དེ་ལེགས་འདུག་ཨ། འདི་ད་ལྟ་ཉེ་བའི་ཆར་ལ་སི་ཊོག་མར་ཀེཊ་དེ་དོ་སྣང་བྱེད་མཁན་ཡིན་ན་ཉི་མ་གཉིས་ནང་ལོགས་ལ་བརྒྱ་ཆ་5་ཆག་ཡ་དེ་འདི་ག་གི་ད་ལྟ་བར་དུ་ཆག་མི་འདུག་དེའི་སྔོན་ལ་དེ་འདྲའི་ཤུགས་ཆེན་པོ་ཆག་ཡ་དེ་2020་ལ་ཆག་ཤག་ད་ལྟ་ཀོ་བིད་སྐབས་ལ། དེ་ཚོ་ཤུགས་ཆེན་པོ་ཆག་ཤག་བྱས་ཙང་དེ་གི་ད་མང་ཆེ་དངངས་སྐྲག་སྐྱེ་གི་འདུག་ཨ་ནི་ཡིན་ནའི་ཊྲམ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཡིན་ན་ཁོ་རང་གི་ལབ་པ་རེད། ད་དེ་གནས་སྐབས་རིང་ལ་ང་ཚོ་དེ་སྡུག་པོ་མྱང་གི་རེད་ཟེར་ནས་ཕུགས་རྒྱང་རིང་པོ་བསམ་ན་ང་ཚོ་ཁེ་བཟང་རག་གི་རེད་ལབ་པ་རེད། ད་དཔེ་ཞུས་ན་ད་ང་ཚོ་རྨ་ཆུང་ཆུང་བཟོ་གི་རེད། རྨ་ཆུང་ཆུང་དེ་བཟོས་ན་ང་ཚོ་ན་ཚ་དེ་དྲག་གི་རེད་ལབ་ཡ་ཅིག་རེད་པ། ཨ་ནི་དེ་ལབ་དུས། སི་ཊོག་མར་ཀེཊ་གི་ནུས་ཤུགས་དེ་གཅིག་པ་ཐེབས་པ་ནང་བཞིན་ད་ལྟ་ཨ་རི་གི་ཌོ་ལར་རྩ་དེ་ད་ཤུགས་ཆུང་འགྲོ་ལ་ནས་ནུས་པ་ཤུགས་ཆུང་འགྲོ་ཤག་ད་འདི་ག་རེ་ལབ་དགོས་ལབ་ན་ད་ཨ་རི་ད་ཚང་མ་ལ་ཧ་གོ་ར། ཨ་རི་གི་དཔལ་འབྱོར་གནས་སྟངས་དང་དེ་ག་ལ་ད་སྤྱིར་བཏང་ཚོང་པ་དེ་ཚོ་ཡིན་ནའི་རེད། རྒྱལ་ཁབ་གཞན་པ་ཡིན་ནའི་རེད། ཨ་རི་ནང་ལོགས་མི་གི་གདེང་ཚོད་དང་ ཅིག་ཡིད་ཆེས་ཡོད་པ་ཡིན་ན་ཨ་རི་གི་ཌོ་ལར་དེ་རྩ་དེ་ཡར་འཕར་གྱི་རེད། ཨ་རིའི་ཌོ་ལར་ག་ཚོད་ཡར་འཕར་བ་ཡིན་ན་ཤུགས་ཆེ་ཡོད་ན་གལ་སྲིད་སོ་སོ་ཨ་རིའི་མི་བྱས་པ་ཡིན་ན་རྒྱ་གར་ཇ་པན་ད་ལུང་པ་གཞན་པ་འགྲོ་བ་ཡིན་ན་སོ་སོ་ལུང་པ་གཞན་པ་གི་ཅ་ལག་ཁ་རུ་དངུལ་དེ་བརྗེ་ལ་མང་རག་ར་ད་རྩ་དེ་ཡག་ག་རག་རེད། ད་ཡིན་ནའི་ད་ལྟ་རྩ་དེ་ཆག་ཡོང་དུས་ཨ་ནི། ད་ལྟ་ཡང་རྩ་ཆག་པ་ཡིན་ནའི་ཁེ་བཟང་ཅིག་ག་རེ་ཡོད་ལབ་ན་ཨ་རི་གི་ཅ་ལག་དེ་ཚོ་གོང་ཁེ་འགྲོ་ར། གལ་སྲིད་ད་རྒྱ་གར་ནས་ད་ཚོང་པ་བྱས་པ་ཡིན་ན་ད་ཨ་རི་གི་རྩ་ཆག་ཡོང་དུས་རྒྱ་གར་སྒོར་མོ་100་ལ་ཅ་ལག་མང་ཉོ་ཡ་ར། ཁ་ཤས་ཨ་རི་གི་ཌོ་ལར་དེ་མར་ཆག་ཟེར་ར། ད་དེ་འདྲས་ད་ད་ལྟ་དེ་ཉི་མ་གཉིས་གསུམ་ལ་ད་དེ་འདྲས་ཀྱི་ཤུགས་རྐྱེན་ཐེབས་ཤག་ཨ་ནི། གཅིག་དེ་ད་དེ་རེད། ད་འདི་སྔོན་ནས་ལབ་པ་ནང་བཞིན་ད། ད་སྒོ་ཁྲལ་གྱི་རིམ་པ་གཉིས་པ་དེ་ད་ལྟ་ཨོ་ཊོ་ཨིམ་པོར་ཊི་ལབ་དང་ད་ཕྱི་ལོགས་ནས་མོ་ཊ་བཏང་རྒྱུ་དེ་ཚོ་ཁྲལ་25%་ཕབ་སོང་། ད་ད་ལྟ་གཟའ་ལྷག་པ་གི་ད་ཉུང་མཐའ་ལ་10%་གི་ཁྲལ་ཕབ་ཡོང་དུས། ད་ཅ་ལག་ག་རེ་ག་རེ་གོང་འཕར་གྱི་རེད་ལབ་བྱེད་རོགས། ཨ་ནི་དེ་ད་ལྟ་ངའི་མོ་ཊ་བྷི་ཀལ་དེ་སྒོར་མོ་15%་འཕར་གྱི་ལབ་པ་རེད། ད་ཕྱི་ལོགས་ནས་ཡིན་པ་ཡིན་ན། ད་རོབ་བྱས་ན་ཨ་ནི་ད་ལྟ་ཀམ་པུ་ཊར་ཅ་ལག་དེ་ཚོ་5%་འཕར་གྱི་འཕར་ཡ་རེད་ཤག་ད་འདི་ད་ལྟ་ཡེལ་ཡུ་ནི་ཝར་སི་ཊི་གི་ཁོང་ཚོ་གི་རོབ་ཚོད་དཔག་གི་འདུག་ད་domestic product versus imported product རེད་པ། ནི་ཨོ་ཝར་ཨོལ་པ་རའི་སི་ད་ད་ལྟ་ཊེ་རིཕ་སྒོ་ཁྲལ་དེ་གི་ད་ཕྱི་ལོགས་ནས་ཅ་ལག་སླེབས་རྒྱུ་དང་ཨ་རི་གི་ཅ་ལག་རང་བཟོ་རྒྱུ་ཡིན་པ་ཡིན་ན་ག་པ་གི་ཁྱད་པར་གོང་འཕར་གྱི་ལབ་བྱེད་ར། འོ་དེ་རེད་ཤག་ཨ་ནི་སྤྱིར་བཏང་ཁ་ཤས་ལབ་ཀྱི་རེད་ད། ཨ་ནི་ཌོ་མེ་སི་ཊིག་པོ་རོ་ཌག་དེ་གལ་སྲིད་ཨ་རི་རང་ཅ་ལག་བཟོས་ཡོད་ན་ག་ཅི་ནས་གོང་སྒོ་ཁྲལ་དེ་ནུས་ཤུགས་ཐེབས་པ་རེད། ག་ཅི་ནས་གོང་འཕར་དགོས་རེད་ར། གང་ཡིན་ཟེར་ན། སྔོན་ནས་ལབ་པ་ནང་བཞིན་རེད་ད། འཛམ་བུ་གླིང་དེང་སང་འཛམ་བུ་གླིང་གི་ད་ཚང་མ་གཅིག་གིས་གཅིག་རྒྱལ་ཁབ་ཚང་མ་གཅིག་གིས་གཅིག་བསྟུན་བསྡད་ཡོད་རེད། འབྲེལ་བ་འཕྲད་བསྡད་ཡོད་རེད། རྒྱལ་ཁབ་གཅིག་གིས་ཆ་ཚང་བཟོ་ཐུབ་མ་རེད་ད། གཅིག་མོ་ཊ་གི་ཅ་ལག་འདྲ་བོ་བྱས་ན་ཨ་རི་རང་ལ་མོ་ཊ་བཟོས་པ་ཡིན་ནའི་མོ་ཊ་ནང་ལོགས་འཁོར་ལོ་དང་ཨེན་ཇིན་དང་ཚང་མ་ལུང་པ་ཕྱི་ལོགས་སླེབས་ཀྱི་ཡོད་རེད། ད་འོ་དེ་ཚོ་ཡང་ཁྲལ་ཕོག་གི་ཡོད་རེད། བྱས་ཙང་ཨ་ནི་ཀམ་པུ་ཊར་འདྲ་བོ་བྱས་ན་ཨ་རི་ནང་ལོགས་ལ་བཟོས་པ་ཡིན་ནའི་1%་སྒོ་ཁྲལ་དེ་གི་གོང་འཕར་གྱི་འདུག་ཡིན་ནའི་ཕྱི་ལོགས་ནས་བཟོས་པ་ཡིན་ན་5%། ཨ་ནི་ཚལ་རིགས་དེ་ཚོ་ད་10%་ལྷག་གོང་འཕར་ཡ་རེད་ཤག་ད་དངོས་གནས་ཨིན་ཕི་ལེ་ཤན་ཟེར་ཚོང་གི་འགྲོ་སོང་ཡར་འཕར་བསྡད་ཡོད་རེད། ད་དེ་གི་དེ་ལས་མར་འཕར་གྱི་འཕར་ཡ་རེད་ཤག་ཨ་ནི་རའི་སི་ད་འབྲས་དེ་ཨ་རི་ནང་ལོགས་འབྲས་ཞེ་དྲག་བཏབ་ཀྱི་ཡོད་མ་རེད། ད་ལུང་པ་ཕྱི་ལོགས་འབྲས་དམིགས་བསལ་ཝེ་ཏི་ནམ་ཐའི་ལེན་ནས་འབྲས་དེ་ཚོ་ད་20%་ལྷག་འཕར་ཡ་རེད་ཤག་ད་ཀི་ལོ་ལ་ནས་པའུན་ལ་ནས་ད་ག་ཚོད་གལ་སྲིད་པ་ཊེལ་བྷ་ར་དར་དང་ཨབ་ན་བྷ་ཛར་དེ་བ་ལ་འབྲས་ཉོ་ག་འགྲོ་བ་ཡིན་ན་སྔོན་མ་ག་ཚོད་རེད། ད་པའུན་10་ལ་སྒོར་མོ་15་ཡིན་ན་ད་སྒོར་མོ་20 25་ཆགས་སྲིད་རེད། ད་བདུན་ཕྲག་གཉིས་གསུམ་ནང་ལོགས་ལ། ཡིན་ནའི་ད་བསམ་བློ་བཏང་ཡ་རེད། ད་སྒོ་ཁྲལ་དེ་ད་ག་ཚོད་བར་དུ་རེད། ད་དེ་ཊྲམ་གྱི་ད་ནུས་ཤུགས་ཁྲལ་ད་ནུས་ཤུགས་བེད་སྤྱོད་ནུས་ཤུགས་དེ་བེད་སྤྱོད་བཏང་བྱས། ཚོང་འབྲེལ་གྱི་ད་འབྲེལ་བ་བཟང་རུ་བཏང་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ད་དེ་གལ་སྲིད་ད་ཟླ་བ་གཉིས་ལོ་གཅིག་ལོ་གཉིས་ད་ཧ་གོ་གི་མ་རེད། ད་ག་དུས་བར་དུ་གནས་ཡོད་མེད་དེ། ད་དེ་གཅིག་བྱས། ཨོ་ཁེ། ད་ཁ་ཤས་ཁ་ལོ་ན་ད་ལྟ་ཊྲམ་གྱི་དམིགས་ཡུལ་ཁོ་རང་ད་དམིགས་ཡུལ་བཟང་པོ་བསམ་བློ་བཏང་གི་ཡོད་རེད། ད་ང་ཨ་རི་ལ་གྱོང་མང་རག་གི་འདུག་ཨ་རི་ལ་ཁེ་བཟང་མང་རག་བཟོ་དགོས་ཡོད་ལབ་ནས་ཁོ་རང་གིས་ད་སྒོ་ཁྲལ་དང་ད་གསལ་བསྒྲགས་དང་ད་བསྒྲགས་གཏམ་ཐོག་མང་པོ་བཏང་ཡོད་རེད། ད་སྐད་ཆ་མང་པོ་བཤད་ཡོད་རེད། ད་དེ་གིས་ད་ཁ་ཤས་ད་ཕྱོགས་གཞན་བསམ་བཏང་ན་ད་དེ་ཚོ་གཏམ་བཟང་རེད་བསམ་གྱི་འདུག་ད་ལྟ། Apple to spend 500 billion ལ་ད་ལྟ་སྤྱི་ཟླ་2་པའི་ཚེས་26་ལ་2025་ལ་ཊིམ་ཁུག་ད་ལྟ་ཨེ་པལ་གྱི་ད་CEO་གིས་ཊྲམ་ལ་ག་ལབ་འདུག་ན་ང་ཚོ་བི་ལི་ཡོན་500་ལྷག་ཨ་རི་ནང་ལོགས་ལ་འགྲོ་སོང་བཏང་གི་ཡིན། ད་བཟོ་གྲྭ་གསར་པ་ཡིན་ན་རེད། མི་མང་ང་ཧ་ཡར་བྱས། ཨ་ནི་དེ་ནང་བཞིན་ཕྱི་ཟླ་3་པའི་ཚེས་4་ལ་ད་ལྟ་TSMC་ལ་ཐའེ་ཝན་གྱི་ཆིབ་ད་ཀམ་པུ་ཊར་དང་ཁ་པར་ནང་ལོགས་ད་ཁོ་རང་ཚོ་གི་ད་འཕྲུལ་ཆས་ཀྱི་ཀླད་པ་ལབ་ཡ་ཅིག་ཡོད་ར། ཆིབ་དེ་ཨ་ནི་ཁོང་ཚོ་འཛམ་བུ་གླིང་ནང་ལོགས་ནས་ད་སྐད་གྲགས་ཆེ་ནང་ནས་ད་འབྲེལ་བ་ད་གནད་འགག་ཆེ་དེ་ཁོང་ཚོ་གིས་ཨ་རིའི་ནང་ལོགས་ལ་བཟོ་གྲྭ་ཁ་ཤས་བཟོ་གི་ཡིན། བཟོ་གྲྭ་བཟོ་གི་ཡིན། ཨ་ནི་བི་ལི་ཡོན་100་འགྲོ་སོང་བཏང་གི་ཡིན་ལབ་འདུག་བ། འདི་ནང་བཞིན་ད་ལྟ་ཉེ་བའི་ཆར་ལ་ག་རེ་གོ་ཡ་འདུག་ལབ་ན། ཧོན་ཌ། ཧོན་ཌ་གིས་ད་ཉེ་ཆར་ཕྱི་ཟླ་3པའི་ཚེས་4ལ་གསལ་བསྒྲགས་བྱས་འདུག་ཧོན་ཌ་གི་ཧོན་ཌ་སི་ཝིག་ལྔ་པའི་ཚེས་2028ལ་ཁོང་ཚོ་གི་འཆར་གཞི་གཞིར་བཟུང་མེག་སི་ཀོ་ནས་བཟོས་རེད་འདུག་ཧོན་ཌ་སི་ཝིག་གསར་པ་དེ་ཚོ། ད་འཛམ་བུ་གླིང་གི་ད་ཧ་ལོ་ད་སྒོ་ཁྲལ་གྱི་འབྲེལ་བ་ཐོག་ནས་ད་ཤུགས་རྐྱེན་ཐོག་ནས་ཁོང་ཚོ་གི་ད་ཨིན་ཌི་ཡ་ནས་ཨ་རི་ནང་ལ་བཟོ་ཡ་ཅིག་ཡིན། ཨ་ནི་དེ་ནང་བཞིན་ད་ལྟ་ཚོང་འབྲེལ་ད་ལྟ་ཨ་རི་གི་སྨན་ཀམ་པ་ནི་སྐད་གྲགས་ཆེན་པོ་བྱས་ས་རེད། ཨི་ལའི་ལི་ལི་ལ་ཁོ་རང་ཚོ་གི་ཨ་ནི་ད་ལྟ་བི་ལི་ཡོན་27ཨ་རིའི་ནང་ལོགས་ལ་ཁ་ལོ་ད་མ་རྩ་བཞག་གི་ཡིན། འགྲོ་སོང་བཏང་གི་ཡིན་ལབ་དོ། ད་འདི་ཊམ་ལ་དགོས་ཡ་དེ་ཚོ་དེ་ཚོ་རེད། ད་དེ་ཚོ་ད་ལྟ་ཀམ་པ་ནི་གསུམ་བཞི་མ་ཤོར་མ་ད་ཀམ་པ་ནི་མང་པོ་དགོས་རེད། ཨ་ནི་འགྲོ་སོང་བཏང་ཨ་རིའི་ནང་ལོགས་ལ་བཟོ་གྲྭ་བཟོ་ཡ་དེ་གི་ཡག་པོ་ད་རེད། ཨ་ནི་དེ་ལ་དཔག་པའི་ད་ཕོགས་མང་བ་ལས་བྱེད་ཁ་ལོ་ད་ལས་ཀ་བྱེད་མཁན་ཕོགས་མང་བ་ཡོད་རེད། འགྲོ་སོང་མང་བ་འགྲོ་གི་རེད། ཨ་ནི་གལ་སྲིད་ཨ་རི་རང་ནང་ལོགས་ལ་ད་མོ་ཊ་བཟོས་པ་ཡིན་ན་ད་ཁ་ལོ་རེད། མོ་ཊ་གི་ཅ་ལག་ཁ་ཤས་ཕྱི་ལོགས་སླེབས་ཡོད་རེད། ད་གལ་སྲིད་ཕྱི་ལོགས་སླེབས་དེ་འགྲོ་སོང་སྤར་བ་ཡིན་ན་ཨ་རི་ནང་ལོགས་ལ་ད་ལག་ཆ་ཚང་མ་ད་ཆེ་ཆུང་ཚང་མ་ཨ་རི་ནང་བཟོས་པ་ཡིན་ན་ད་དུས་ཚོད་འགོར་གྱི་རེད་ལབ་པ་རེད། ད་ཡིན་ནའི་ད་ཁ་ཡོད་ལག་ཡོད་ཐོག་ནས་ད་ལྟ་དེ་ཚོ་རིགས་དེ་ཚོ་གཏམ་བཟང་རེད་བསམ་གྱི་འདུག་ཨོ་ཁེ། ད་སྒོ་ཁྲལ་དེ་མཇུག་སྒྲིལ་དགོས་ར། ད་སྒོ་ཁྲལ་དེ་སྐོར་ལ་ད་སྡོམ་ཅིག་བརྒྱབ་པ་ཡིན་ན་ད་ཊམ་གྱི་དམིགས་ཡུལ་ག་རེ་ལབ་ན་ཨ་རིའི་རྒྱལ་ཁབ་ལ་ཕན་ཐོགས་ཡོང་བའི་ཆེད་དུ་རེད། ཨ་རིའི་རྒྱལ་ཁབ་ལ་ད་རིམ་པ་དང་པོ་དེ་ད་ལྟ་གོང་ནས་ཞུ་བ་ནང་བཞིན་རེད། ཁེ་ན་ཌ། མེག་སི་ཀོ། རྒྱ་ནག་ལ་སྒོ་ཁྲལ་མང་པོ་དྲག་ཤོས་ཁོང་ཚོར་བབས་ཡོད། ག་ཅི་ན་ས་མཚམས་བདག་པོ་རྒྱག་མི་འདུག་ས་མཚམས་ལ་ཁོང་ཚོས་དམག་མི་དང་དེ་ཚོ་མང་བ་བཏང་དགོས་ཡོད། ཨ་ནི་ད་མེག་སི་ཀོ་ཁེ་ན་ཌ་གི་ད་དེ་ཐོག་ལ་དེ་དཀའ་ལས་རྒྱག་གི་ཡོད་རེད། ད་དམག་མི་མང་བ་བཏང་དེ་དམིགས་ཡུལ་ད་འགྲུབ་བཞིན་པ་རེད། ད་དམིགས་ཡུལ་གཅིག་ཨ་ནི་ད་ཕེན་ཊ་ནལ་ཁ་རའི་སིས་ལབ་ཡོད་པ་ད། ད་ལྟ་རྒྱལ་ཁབ་དེ་གསུམ་ནང་ལོགས་ལ་དམིགས་བསལ་རྒྱ་ནག་གི་བཟོ་གྲྭ་ནས་སྨན་དེ་བཟོས། ད་སྨན་དེ་ཅིར་བཤད་ད་པེན་ཁི་ལར་རེད། ཡིན་ནའི་ད་འདི་གི་བེད་སྤྱོད་བཏང་བྱས་ཨ་ནི་ནད་རྟགས་འཐེན་ཡ་དང་ཌྲག་གི་ཨི་ཤུ་དཔེ་མང་པོ་ཡོད་རེད་བ། ད་འདི་མང་ཆེ་ཁེ་ན་ཌ་དང་མེག་སི་ཀོ་ནས་ཚུར་ཨ་རི་ནང་ལོགས་སླེབས་ཀྱི་འདུག་སྒོ་ཁྲལ་རིམ་པ་དང་པོ་དེ་འོ་དེར་ཐུག་དེ། སྒོ་ཁྲལ་རིམ་པ་གཉིས་པ་དེ་མོ་ཊ་དང་འབྲེལ་བ་དང་། ད་སྔོན་མ་མོ་ཊ་མང་པོ་ཅིག་ཨ་རིར་བཟོ་དགོས། ད་50%ལྷག་ཨ་རིར་བཟོ་དགོས། ད་ལྟའི་ཡིན་ནའི་50%ལྷག་ཨ་རི་དེ་ཨ་རི་ཕྱི་ལོགས་ནས་སླེབས་དགོས། ད་ཊམ་གྱི་ཁ་ལོ་འདི་ག་རེ་བྱེད་ཀྱི་རེད། ང་ཚོ་མོ་ཊ་ཚང་མ་ཨ་རི་ནང་ལ་བཟོ་དགོས་ཡོད། ད་50%དེ་ད་ཡར་འཕར་ཡ་ཡོད་མེད་དེ་ལྟ་ཡ་ད། འོ་བྱས་ཙང་ད་ཕྱི་ལོགས་ནས་མོ་ཊ་ཉོས་ནས་སླེབས་པ་ཡིན་ན་25%ཁྲལ་ཕོག་གི་རེད། ཨ་ནི་འདི་ད་མཐའ་མ་འདི་ད་ད་ལྟ་ཉེ་བའི་ཆར་ལ་ད་Liberation Day ལབ་ཀྱི་འདུག་ཕྱི་ཟླ་4པའི་ཚེས་3གཟའ་ལྷག་པ་ལ་གསལ་བསྒྲགས་ཆེན་པོ་བྱས་ཡོད་རེད། རྒྱལ་ཁབ་དབྱེ་འབྱེད་མེད་པའི་ཐོག་ནས་10%ཉུང་མཐའ་ལ་སྒོ་ཁྲལ་འབབ་ཀྱི་ཡིན། གང་ད་རྡོག་རྡོག་ཁོང་ཚོས་ཀྱི་ཨ་རི་ལ་ཅ་ལག་མང་བཙོང་གི་འདུག་ཡིན་ནའི་ཨ་རི་གི་ཅ་ལག་ཉོ་གི་མི་འདུག་ཉུང་བ་ཉོ་གི་འདུག་ད་འོ་དེ་ད་བསྡོམས་ན་ད་སྒོ་ཁྲལ་ལབ་ཡ་དེ་གི་ད་གསར་འགྱུར་ལ་ནས་ད་རྒྱབ་ལྗོངས་དེ་འདྲའི་འགྲོ་ཆེ་ཤག་ཨ་ནི་ཁྱེད་རང་ཚོ་ག་རེ་བསམ་གྱི་འདུག་ད་སྒོ་ཁྲལ་ཊེ་རིཕ་དེ་ཡག་པོ་ཡོད་རེད་བསམ་གྱི་འདུག་གྱོང་རག་གི་རེད་བསམ་གྱི་འདུག་ད་ཕྱོགས་གཉིས་ཀས་ཙམ་བལྟ་དགོས་ར། ཨ་ནི་ད་དེ་འདྲ་གཉིས་གསུམ་ཟླ་བ་ཁ་ཤས་ནང་ལོགས་ལ་ད་སྒོ་ཁྲལ་དེ་མར་ཡལ་གྱི་འདུག་མུ་མཐུད་ནས་གནས་ཀྱི་འདུག་ལྟ་ཡ་རེད། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་། ད་བར་མཚམས་བཞག་ཡིན། ཐུགས་རྗེ་གནང་།